གང་གི་ཐུགས་རྗེ་མངོན་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། དེ་ནས་ཞུ་བ་སྔོན་དུ་བཏང་ནས་དེ་ནས་འཇམ་དཔལ་བཤེས་གཉེན་གླིང་གཟིགས་མཁན་གྱི་གཟིགས་མོ་རྣམས་ཀྱི་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ད་དེ་རིང་རྣམ་པ་ཚོ་གོང་ལ་ཨ་ནི་བི་ཌི་ཡོ་ད་ང་རང་གི་ཨ་ནི་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཁྱེར་བཞག་ཡོད། དེ་རྣམ་པ་ཚོ་གི་དང་པོ་ཉིད་ནས་ཨ་ནི་ཡག་པོ་ཞིག་གསན་རོགས་བྱེད། ཨ་ནི་གཙོ་བོ་ད་འདི་ང་རང་ཚོ་གི་གཙོ་བོ་ཨ་ནི་ག་རེ་ཡིན་ན་ད་ང་རང་གི་ཚེ་འདི་ཉིད་ཀྱི་སྐྱབས་གནས་ཡོད་ན་མེད་ན། ད་ང་རང་གི་རྩ་བའི་བླ་མ་ཡོད་ན་མེད་ན། ད་ང་རང་གི་གོང་ས་མཆོག་ད་ཁོང་གིས་ད་དེ་རིང་ཨ་ནི་ནད་གཞི་དེ་ཚོ་ཨ་ནི་གསལ་བསྒྲགས་ཡོང་ཡ་དང་། དེ་རིན་པོ་ཆེ་གིས་ད་དེང་སང་ཨ་ནི་ཨ་རིའི་ད་དེ་འདི་ཨ་ནི་སྨན་ཁང་ཞིག་ནང་རིན་པོ་ཆེ་གིས་ད་དེ་ཨ་ནི་འདི་སྐུ་ལ་ཨ་ནི་གཤག་བཅོས་ཅིག་གནང་བསྡད་ཡོད་རེད། སོང་ཙང་ད་དེ་རིན་པོ་ཆེ་ལ་ཨ་ནི་ནད་གཞི་གསལ་བསྒྲགས་ཡོང་ཡ་ཆེད་དུ་ད་ཕྱི་ཨ་ནི་རྒྱལ་ཁབ་ལ་ནི་མི་འདུག་ཕྱོགས་ཆ་ཚང་ཕྱོགས་ག་ས་ན་ཡོད་པའི་རིན་པོ་ཆེ་གི་ཨ་ནི་ཆོས་རིགས་སྤུན་ཟླ་དཔེ་མང་པོ་ཞིག་ཡོད་རེད། སོང་ཙང་དེ་ང་རང་ཚོ་གི་ངོས་ནས་གཙོ་བོ་བྱེད་དགོས་ཡ། ང་རང་ཚོ་ངོས་ནས་ལས་འགན་གཙོ་བོ་དེ་ག་རེ་རེད། དེ་ང་རང་ཚོ་དེ་རིང་ད་དེ་རིང་དུས་ཚོད་དེ་ང་རང་ཚོ་ངོས་ནས་ང་རང་ཚོ་དེ་ཚོ་བྱེད་དགོས་ཡ་དེ། ད་ང་རང་ཚོ་ངོས་ནས་བྱེད་དགོས་ཡ་དེ་གཙོ་བོ་ག་རེ་འདུག་ལབ་པ་ཡིན་ན། ད་ང་རང་ཚོ་ངོས་ནས་རིན་པོ་ཆེའི་ནད་གཞི་གསལ་བསྒྲགས་ཡོང་བའི་ཆེད་དུ། ཨ་ནི་སྨན་བླའི་གཟུངས་སྔགས་ལབ་ན་མི་འདུག་སྒྲོལ་མའི་གཟུངས་སྔགས་ལབ་ན་མི་འདུག་ཨོ། ག་ཚོད་ཉན་ཉན་གང་མང་མང་ཨ་ནི་ང་རང་ཚོ་གི་བསགས་སྒྲུབ་གནང་ཡ་དང་། སྒྲོལ་མ་གང་མང་མང་བསགས་སྒྲུབ་གནང་ཡ་དང་། ཨ་ནི་ང་རང་ཚོ་རྒྱལ་བའི་ཞབས་བརྟན་གང་མང་མང་བསགས་སྒྲུབ་གནང་ཡ་དང་། ཨོ་དེ་དང་དེ་བཞིན་དུ་ཨ་ནི་གནས་བཅུ། ཨོ་དེ་ཚོ་ག་ཚོད་ཀྱི་མང་པོ་འཕགས་བསྟོད་ལ་སོགས་པ་དཔེ་མང་པོ་ག་ཚོད་ཀྱི་ན་ང་རང་ཚོ་གི་བསགས་སྒྲུབ་གནང་བ་ཡིན་ན། ཨ་ནི་རིན་པོ་ཆེ་གི་ནི་ནད་གཞི་གསལ་བསྒྲགས་ཡོང་ཡ་ལ་མྱུར་དུ་མྱུར་གསལ་བསྒྲགས་ཡོང་ཡ་ལ་ཕན་ཐོགས་ཞེ་པོ་ཞིག་ཡོང་གི་རེད་དྲན་གྱི་འདུག་ཨ་ནི་སོ་སོའི་རྒྱུད་ལ་ཡིན་ན་ཡང་ང་རང་ཚོའི་རྒྱུད་ལ་ཡིན་ན་ཡང་ཉོན་མོངས་དུག་གསུམ་ག་རེ་ཡོད་པ་ཡིན་ན་དག་ཡ་ལ་ཕན་ཡ་དང་ཞེ་པོ་ཅིག་རང་དང་གཞན་དང་ཆ་ཚང་ལ་ཕན་ཡ་གི་རྒྱུ་ཡོད་ན་མེད་ན་ཅིག་ཆགས་ཀྱི་འདུག་སོང་ཙང་ང་རང་ཆ་ཚང་ངོས་ནས་བྱེད་དགོས་ཡ་དེ་གཙོ་བོ་ག་རེ་འདུག་ལབ་ན། འོ་ད་དེ་ནས་བྱེད་དགོས་ཡ་ནས་ད་ང་རང་ཚོ་ངོས་ནས་འོ་དེ་འདྲའི་གི་ད་སྒྲོལ་མ་དང་ད་དེ་འདྲའི་ག་ཚོད་མང་མང་ཅིག་ཨ་ནི་བསགས་སྒྲུབ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་བླ་མ་ཡོད་ན་མེད་ན་ད་ང་རང་ཚོ་གི་ད་འཇིག་རྟེན་འདིའི་ནང་ལ་ད་དེ་འདྲའི་ང་རང་ཚོ་མི་ཚེ་ནང་ལ་ད་དེ་འདྲའི་རག་ཡ་དེ་དངོས་གནས་དྲང་གནས་དྲང་པོ་བཤད་དཀའ་ལས་ཁག་པོ་རེད། དེ་རྣམ་པ་ཚོ་གི་མཁྱེན་གྱི་ཡོད་ཀྱི་རེད། ངའི་སྐད་ཆ་དེ་འདྲ་མ་ནི་རྫུན་མ་ཡིན་པ་དེ་རྣམ་པ་ཚོ་གི་དངོས་གནས་ད་ག་རང་ཆགས་བསྡད་ཡོད་རེད། སོང་ཙང་ད་དེ་ང་རང་ཚོ་གི་རྩ་བ་ཆེན་པོ་རེད་ལབ་པ་མ་ཡིན་པ་ཙམ་གྱིས་རྩ་བ་ཆེན་པོ་རེད། ང་རང་ཚོ་གི་ད་བྱེད་དགོས་དུས་ཚོད་དེ་ད་དེ་རིང་དུས་ཚོད་དེ་ང་ཚོ་ག་རེ་འཁེལ་བསྡད་ཡོད་རེད་ལབ་པ་ཡིན་ན། ད་ང་རང་ཚོ་ངོས་ནས་ག་ཚོད་ཉན་ན་ཡང་འོ་སྨོན་ལམ་རྒྱག་དགོས་ཡ་ག་རེ་སོ་སོ་གིས་ག་རེ་ལ་དཀོན་མཆོག་ག་རེ་ལ་སྨོན་ལམ་རྒྱབ་ཀྱི་ཡོད་པ་ན་ག་རེ་བྱེད་ཀྱི་ཡོད་ན་སོ་སོ་གིས་གཙོ་བོ་སྨོན་ལམ་ག་རེ་ཞིག་རྒྱབ་པ་ན་ད་ང་རང་ཚོ་གི་རིན་པོ་ཆེ་གི་ནད་གཞི་གསལ་བསྒྲགས་ཡོང་ཡ་དང་། ཡང་མྱུར་དུ་ང་རང་ཚོ་ལ་རིན་པོ་ཆེ་གི་ནི་གསུང་ཆོས་ཟབ་མོ་དོན་དུ་མགྱོགས་པ་ནས་མགྱོགས་པ་ཉན་གོ་གོ་བ་བཟང་པོ་ལེན་ཡ་གི་ནི་ང་རང་ཚོ་ཐབས་ཤེས་གནང་ཡ་དང་། ཨ་ནི་དེ་མ་ཟད་པའི་དེ་རིན་པོ་ཆེ་གི་ནི་ནད་གཞི་སེལ་བ་མ་ཟད་རིན་པོ་ཆེ་གི་སྐུ་ཚེ་ཡུན་རིང་དུ་གནས་ཡ། རིན་པོ་ཆེ་ཁོ་རང་གི་ངོས་ནས་ཡིན་ན་ཡང་འོ་ལོ་115་རིན་པོ་ཆེ་ཁོ་རང་གི་ཚོགས་པ་གནང་བ་ནི་དེ་ནམ་ཞིག་ནི་རིན་པོ་ཆེ་ཁོ་རང་གི་ང་ནི་ཐུགས་སྲས་དེ་རིན་པོ་ཆེ་ཁོ་རང་གི་གསུངས་དེ་ང་རང་ཚོ་གི་ངོས་ནས་200་ལོ་300་དེ་ནི་གནས་ཡ་གི་ང་རང་ཚོ་གི་རིན་པོ་ཆེ་གི་དཔེ་ཡུན་རིང་དེ་ནི་ལུས་ཡ་ང་རང་ཚོ་གི་མི་ཚེ་དེ་ནི་རིན་པོ་ཆེ་གི་གསུང་ཆོས་བཟང་པོ་ལེན་ཡ་གི་གོ་སྐབས་བཟང་པོ་ལེན་ཡ་གི་སྨོན་ལམ་ཡག་པོ་ཤུགས་ཆེན་པོ་ཅིག་རྒྱབ་དགོས་ཡ་དེ་ད་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ང་རང་ཚོ་གཙོ་བོ་དེ་རིང་བྱེད་དགོས་ཡ་དེ་ང་རང་ཚོ་ངོས་ནས་ཆོས་གྲོགས་སྤུན་ཟླ་ཆ་ཚང་གི་འཛམ་གླིང་ཕྱོགས་ག་བ་ག་ས་ལ་བཞུགས་ཡོད་པའི་ཆོས་གྲོགས་སྤུན་ཟླ་ཆ་ཚང་གི་ང་རང་ཚོ་ངོས་ནས་བྱེད་དགོས་ཡ་གཙོ་བོ་ག་རེ་འདུག་ལབ་ན། ད་སྨོན་ལམ་ཡག་པོ་རྒྱག་ཡ་རིན་པོ་ཆེ་ཆེད་དུ་ད་ག་རེ་བྱེད་ཡ་ན་མཆོད་འབུལ་ག་རེ་བྱེད་ཡ་ཡོད་ན་བྱེད་ཡ་དུས་ཚོད་དེ་ང་རང་ཚོ་ལ་སླེབས་བསྡད་ཡོད་རེད། འཁེལ་བསྡད་ཡོད་རེད། སོང་ཙང་འདི་དུས་ཚོད་ལ་མ་ལྟོས་ན་འདི་དུས་ཚོད་ལ་ང་རང་ཚོ་སྒྲུབ་པའི་མཆོད་པ་མ་ཕུལ་ན་ཕུལ་ཡ་གི་དུས་སྐབས་དེ་རག་གི་ཡོད་མ་རེད། རིན་པོ་ཆེ་གིས་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་བཀའ་སློབ་ཅིག་ག་རེ་གནང་ཡོད་ལབ་ན། སྒྲུབ་པའི་མཆོད་པ་ལབ་ཡ་དེ་གཙོ་བོ་ཁྱེད་རང་ཚོ་ང་ལ་སྒྲུབ་པའི་མཆོད་པ་ལབ་ཡ་དེ་གཙོ་བོ་ག་རེ་ཟེར་ན། ཨ་ནི་གཞན་ཕན་གྱི་སེམས་ཅིག་དགོས་རེད། གཞན་ཕན་གྱི་སེམས་ཡག་པོ་བྱེད་དགོས་རེད། སོང་ཙང་ད་ང་རང་ཚོ་གི་ངོས་ནས་ག་ཚོད་ཉན་ན་ཡང་རིན་པོ་ཆེའི་སྐུ་ཚེ་ཡག་པོ་བྱ་ཡ་ཆེད་དུ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གི་མཆོད་འབུལ་བྱས་ན་འདྲ། མི་སྐྱོ་བོ་དེ་ན་ག་ནས་ང་རང་ཚོ་གི་ད་དེ་འདྲས་དེ་དུས་ན་ང་རང་ཚོ་གི་ད་དེ་འདྲས་ཀྱི་རོགས་པ་བྱེད་ཀྱི་ཡོད་ན་འདྲ། རིན་པོ་ཆེ་སྐུ་ཚེ་སེལ་ཡ་ཆེད་དུ་གཙོ་བོ་བྱེད་དགོས་རེད། ད་གཙོ་བོ་དེ་རིང་ང་རང་ཚོ་ཐུགས་བྱེད་དགོས་ཡ་གནད་འགག་གཙོ་བོ་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ག་ཚོད་ཀྱི་དགོན་པ་ཆུང་ག་རེ་ཆེན་མོ་ག་ཕྱོགས་ག་བ་ག་ས་ག་རེ་ཡོད་ན་ཡང་ང་རང་ཚོ་གི་ད་མཆོད་འབུལ་བྱེད་དགོས་རེད། ད་བྱེད་ཡ་དུས་ཚོད་དེ་སླེབས་བསྡད་ཡོད་རེད། སོང་ཙང་རྣམ་པ་ཚོ་ལ་ངས་འདི་རྒྱུན་དུ་ཅིག་འགྲོ་སོང་། སོང་ཙང་ད་ག་ཚོད་ཉན་ན་ཡང་ད་དངོས་གནས་དྲང་གནས་ད་བཞུགས་མ་བདེ་བ་བྱས། དངོས་གནས་དྲང་གནས་ད་བཞུགས་ཀྱི་ཡོད་མ་རེད། ཕལ་ཆེར་བཞུགས་ཀྱི་ཡོད་ས་མ་རེད་དྲན་གྱི་འདུག་མང་ཆེ་གིས་ད་དངོས་གནས་བྱེད་ཀྱི་ཡོད་རེད། མུ་མཐུད་ནས་བྱེད་རོགས་བྱེད་ཞུ་ཡིན་རོགས། ད་ལྟ་ཡང་མུ་མཐུད་ནས་བྱེད་རོགས་བྱེད། ད་དངོས་གནས་གནང་རོགས་བྱེད། ནས་ང་ཚོ་ཡིན་ན་ད་ང་ཚོ་དགོན་སྡེ་དེ་ང་རང་ཚོ་དགོན་སྡེ་ཁག་དེ་ལ་ཡང་ད་ལྟ་བར་དུ་ནང་ནས་ད་དེ་རིང་ང་ཚོ་དངོས་གནས་ཕྱག་སྒྲུབ་བྱས་ནས་དངོས་གནས་དྲང་གནས་ཞེ་པོ་ཅིག་བྱུང་། དངོས་གནས་དྲང་གནས་སྨོན་ལམ་དེ་རིང་ང་ཚོ་གི་ཨ་ནི་ད་སྨན་བླའི་གཟུངས་སྔགས་དང་ཨ་ ཨ་ནི་དཔལ་ལྡན་བླ་མའི་བསྐང་བཤགས་དང་། ཨོ་དེ་ནི་སྲུང་མ་ཡང་སྙིང་བསྐང་བཤགས་དང་མང་པོ་ཅིག་གསར་སྒྲུབ་གནང་ཡོད་རེད་ལ། ཨོ་དགོན་སྡེ་ཁག་དེ་ང་ཚོ་དེ་ནས་མང་ཆེ་ནས་གནང་ཡོད་རེད་ལ། ཨ་ནི་ཕྱོགས་ཆ་ཚང་ནས་དེ་ནས་གནང་གི་འདུག་རེད། འགོ་ཚུགས་ད་རུང་ཡིན་ན་ང་ཚོ་མུ་མཐུད་ནས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འོ་དེ་རིགས་ཅིག་ཨ་ནི་ངས་ཅིག་ཞུ་འདོད་འགྲོ་སོང་ཚང་མས།